ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། འདི་ལ་འོ་དེ་ད་ལྟ་ར་ངེད་ཀྱི་སི་པན་ཁྱབ་བསྒྲགས་བྱས་ཡོད་རེད་བ། ཨ་ནི་ཁྱབ་བསྒྲགས་བྱས་པ་དང་དུས་ཚོད་སེ་ཀན་གཅིག་ནང་ལོགས་པ་ར་ཨ་ནི་སུའི་ཙི་ལན་གྱི་ཨ་ཅག་ཅིག་གིས་ཨ་ནི་ང་ར་འདུག་སེ་འབྲེལ་བ་བྱས་སོང་། ངེད་ཀྱི་ཚོགས་ཞུགས་པ་རེད་ཤག་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཤག་ར། ཨ་ནི་ཨ་ཅག་མོ་ར་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་རེད་བ། ཨ་ནི་འདི་ཚང་མ་དེ། འདི་ཚང་མ་སང་ཉིན་འགྲོ་ཡ་རེད། སང་ཉིན་སུའི་ཙི་ལན་འགྲོ་ཡ་རེད་བ། དེ་འདུག་ར། དེ་སྲིད་དུ་ར་དེ་ཚང་མ་འགྲོ་སུའི་ཙི་ལན་ར། ཨ་ནི་ཨ་ཅེ་ཁྱོད་རང་ད་ངས་ཨ་ཅེ་བོ་ནི་རྒྱབ་སོ་ར། ཨ་ནི་བརྙན་ཐུང་རྒྱུན་དང་པོ་ར་ཐུགས་རྗེ་གནང་ལབ་དགོས་དྲན་སོ་ར། ཨ་ནི་ད་ག་ནང་བཞིན་ད་ཁྱོད་རང་ཚོ་ད་ལྟ་ཨེམ་ཊི་པ་ཅེ་པ་སི་ཡོད་འདོད་ཡིན་ན་ཡོད། ཨ་ནི་ཡོད་རེད་ད་ལོ། ད་ལྟ་དེ་སི་པན་འདིར་ད། ཝེཇ་སི་པན་རེད་ར། ཨ་ནི་ཤ་སྤྲད་དགོས་རེད་ཡོད་མ་རེད་ར། ཤ་མེད་ང་ཚོ་འགྲོ་དགོས་རྒྱུ་མཚན་ག་རེ་ཡིན་ན་ན། བྱམས་དང་སྙིང་རྗེ་རང་ཡིན་པ། དེ་མིན་ཡང་ཤ་ཞིམ་པོ་བཟོས་ཐུབ་ཀྱི་རེད་མོ་ཡོད། ཡིན་ནའི་ད་འདི་ཤ་དེ་ཡང་སྲོག་མང་པོ་འགྲོ་གི་ར། ངས་འདི་ལབ་ཀྱི་མེད་ད། མི་གཞན་པ་ཚོ་ཤ་བཙོང་མཁན་དེ་ཚོ་ཁོང་ཚོ་སྡུག་ཅག་རེད། རྩ་བ་ཉིད་ལབ་ཀྱི་མེད་ད། ཡང་སྐད་ཆ་ལབ་དེ་འདི་ར། སྔོན་མ་ཁ་ཆེ་ན་ང་རང་ཚོ་ཡང་ཤ་ནས་འགོ་ཚུགས་ར་ཇི་མི་ཆི་རེད། སྔོན་མ་ང་ཚོ་དང་པོ་ཉིད་ལ་ཤ་གི་སི་པན་བཟོས་རེད། ཚང་མ་ཁྲིམས་རེད་ར། ཨ་ནི་ཡིན་པ་ཡིན་ནའི་ཡང་ད་ཁྱོད་ཕ་རྒྱུ། ཁྱོད་ཕ་རྒྱུ། ད་ཡོད་མ་རེད་ད། གློ་བུར་ད་ངས་འདིར་ད་ག་ལེ་རེད། འོ་འདི་གི་སྔོན་མ་ང་ཚོ་ཡང་ཤ་ནས་འགོ་ཚུགས། ཤ་སི་པན་བཟོས་རེད། ད་ལོ་ག་ཚོད་ལོ་གཉིས་ཙམ་གཅིག་དང་ཕྱེད་ཀ་སོང་བའི་སྐད་ཆ་རེད་ར། ཇི་མི་ཆི་རེད་གི་ཤ་སི་པན་བཟོས་བྱ་ཤ་ག་ཅི་ར། ཨ་ནི་འོ་དེ་ད་ཕྱིས་སུ་ད་ང་ཚོ་གི་ད་སྲོག་ར་བི་ཛི་ནེ་སི་པེ་ཤ་རག་དེ་ནས་ཡག་པོ་མི་འདུག་ཨ་ཡ། དེ་ཁར་ས་ཁེ་བཟང་ཏིས་རག་རྒྱུ་དེ་ཡོད། སྲོག་མང་པོ་འགྲོ་ནས་ང་རང་ཚོ་བསམ་ཚུལ་ད་ཡང་མི་གཞན་པ་འདི་རྩ་བ་ཉིད་ནས་ལེན་མི་འདུག་ང་ཤ་ཟ་གི་ཡོད། ཨ་ནི་འདི་མ་རེད་ད། ང་ཡག་ཏོ་བྱེད་དགོས་མི་འདུག་ཡང་མང་པོ་ཅིག་ཡང་སྙིང་རྗེ་གོ་ནོར་ཐེབས་བྱེད་ཀྱི་འདུག་ཨ་ནི་ཤ་སི་པན་ང་རང་ཡང་ཟ་གི་ཡོད། མི་གཞན་པ་ཅིག་ཟ་གི་ཡོད་ར། ཨ་ནི་ཡང་ང་རང་ཚོ་བཙོང་མ་རྒྱུ་རྒྱུ་མཚན་ད་ག་རང་ཡིན་ར། སེམས་ཅན་གྱི་སྲོག་མང་པོ་འགྲོ་གི་འདུག་དྲན་འདུག་ར། ད་ག་རང་ཡིན། བྱམས་དང་སྙིང་རྗེ་རང་ཡིན་ར། དེ་མིན་སྔོན་མ་ང་ཚོ་གི་འགོ་བཙུགས་ད་ཡང་སེ་ཡང་སེ་མེད་པ་བྱེད་ར། ཨ་ནི་ད་ད་ལྟ་ང་ཚོ་ག་འགྲོ་ཡིན་ལབ་ན། འདི་ལ་འགྲོ་ཡིན། ག་ལེ་རེད། ཨེམ་ཊི་གི་པཱརཀ་ལ་འགྲོ་ཡིན། ཨ་ནི་ང་ཚོ་ཁྱི་ཕྲུག་ཚོ་ངུ་དེ་ཤོ་སྟོན་གི་དེ་བྱུང་ཟིག་ཟིག་བྱེད། मजबूत हाथों में बेस होना चाहिए। हाँ जी। और ཀེམ་པའི་འགྲོ་དེ་ཤ། मजबूत हाथों में। པ་ཉ་པ་ཤི་ན་རེད་རེད། ལ་ལ་ལ། ཡ་ཡ། ཇི་མི་ཆི་རེད། སྒོར་མོ་སྤྲད་ཚར་ཡིན་པས། འདི་ཁོ་ཚོས་ཀེམ་པའི་འགྲོ་དེ་ཤ་རེད། འགྲོ་གི། ད་འགྲོ་དུས་ཡང་དེ་ང་ཚོ་རོ། ད་དེ། ཚ་བ་སླེབས་ད། ཚ་བ་སླེབས་ཤི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ད་དེ་ཟམ་པ་དེ་ཁོང་ཚོ་ཡང་ཤི་དུ་ཤི། ཡང་དེ་ད། དེ་ནས་དེ་གུམ་པ་དུ་ན་རེ་ཟེར་རོ། ཡ། ཤོ། ཇི་མི་ཇི་རི་ཝན་ལེ་དེ་དོ། ཡ་དེ་ཟམ་པ་ཡག་པོ་ནར་གི་འདུག་དེ་ནས་ཡ། མ་ནར་གི་འདུག་ཨ་ནི་ལྟ་གི་དེ་བྱེད་རོགས་ཡ། ཡང་སྟོན་དགོས་མ་རེད། ཨ་ནི་གར་དུ་ཡང་དེ་པཱརཀ་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཡ། ང་ཚོ་ཡ་དེ་ཀེམ་ར་དེ་ཡ་གཅིག་ཁ་ལོར་ད་ཨོན་བྱས་དེ་གལ་ཆེན་པོ་རེད་དོ། ཀེམ་ར་ཨོན་བྱས་ན་ཡ་མ་ས་ལ་མང་པོ་རག་གི་དོ། མ་ས་ལ་དངོས་གནས་བཟོ་རྒྱུ་ཅིག་མེད་པ་ཡོད། མ་ས་དངོས་གནས་ཨོར་གེ་ནིག་མ་ས་ལ་རག་ན་ཡག་ཤོས་མི་དགའ་བོ་བྱེད་ཀྱི་རེད་བ། དེ་མིན་བཟོ་རྒྱུ་ལ་ཡ་ཞེ་དྲག་དགའ་བོ་བྱེད་ཀྱི་མི་འདུག་མི་འདུག་དེང་སང་ཚང་མ་སྤྱང་པོ་ཆགས་བསྡད་ཡོད་རེད་བ། ཨ་ནི་དྲང་མོ་ཤོད་ད། རེད་བ། པབ་ལིག་ཅིག་ལ་ཅིག་སྤྱང་ང་ཆགས་ཡོད་དུས་ཡ། ཨ་ནི་ད་རེས་གཟའ་ག་རེ། ད་རེས་གཟའ་ཕུར་བུ་རེད་བ། ད་རེས་གཟའ་ཕུར་བུ་ཡིན་དུས་ཡང་ཨེམ་ཊི་ཏེ་ཞིག་འཚང་ཁ་ཉུང་བ་ཡོད་ཀྱི་འགྲོ། ཡིན་ནའི་མི་ཨོ་སི་ལེ་ད། མི་ཨོ་སི་ལེ། ད་ཨེམ་ཊི་ལ་དངོས་གནས་ཁོ་ར་མི་མང་པོ་སླེབས་ར་སེམས་པ་དགའ་ཡོད་དུས་སྙིང་རྗེ། ད་མ་ད་ཆོ་ཆ་ཚང་ཚོང་པ་ཚང་མ་ང་ཚོ་བོད་པ་རེད་བ། བོད་པ་ལ་ཚང་མ་ལ་བོད་པ་ལ་ཕྱིན་ན་ཡིན་ནའི་བརྒྱ་ཆ་90བོད་པ་རེད་བ་ཡ། ཨ་ནི་ང་ཚོ་བོད་པ་གི་འཚོ་བ་གནས་སྟངས་ཡར་རྒྱས་འགྲོ་ན་རོ། ཁོ་ཚོ་གི་ད་ད་མ་ད་ཚོད་ང་ཚོ་ཀོ་མུ་ནི་ཊི་ལ་ཕན་ཐོགས་ཀྱི་རེད་བ། འོན་ཏེ་ང་སེམས་པ་དཔེ་དགའ་ཡོད་དོ། ཨེམ་ཊི་ཡར་རྒྱས་འགྲོ་ལ་ང་དཔེ་སེམས་པ་དགའ་ཡོད་ཡ། ཨ་ནི་མུ་མཐུད་ནས་ཡ། བཀྲ་ཤིས་བདེ་ལེགས། འོན་ཏེ་གི་ད་མུ་མཐུད་ནས་མུ་མཐུད་ནས་ད་དུང་ཡར་རྒྱས་འགྲོ་ཤོག་ལ་སྨོན་ལམ་ཡོད། ཚང་མ་གཅིག་ལ་གཅིག་ཉར་གིན་ཚ་ཆགས་ཤོག་ལ་སྨོན་ལམ་ཡོད། ཨ་ནི་བུ་རི་ན་ཛར་ཝ་ལ་ཏེ་ར་མུ་ཀ་ལ། འོན་ཏེ་ལ་ཡིན། རོ་ད་ང་ཚོ་དེ་ཛམ་བྷ་ལ་གེ་ཊི་སླེབས་འགྲོ་འདུག་ཛམ་བྷ་ལ་གེ་ཊི་སླེབས་འགྲོ་འདུག་རོ། ད་རེས་ཕུཊ་བོལ་དེ་དེ་འདྲ་ཁྱི་མེད་ཁ་ཅིག་གནམ་གཤིས་ཚ་བོ་འདུག་ཕུཊ་བོལ་རྩེ་ན་དང་ན་ཟེར་གི་རེད་ད། ད་ག་སི་པ་རིང་འགྲོ་ཟུ་མ་འགྲོ་བྱེད་ཡིན་པ་ཁ་སང་འགྲོ་ཡོད། ཤེ་ར་བོག་སིང་འགྲོ་རྩེ། ཨ་ནི་ཤིང་སྡོང་མཉམ་དུ་ཏིས་པར་ཟུ་མ་འགྲོ་ཆི་ར། ཨེག་སར་སའི་ཛི་ཟ་ར་ཡིན་རོ། ཨ་ནི་སྟོང་པ་ཡོད་ན་པུ་ལབ་ཏིས་ཡིན་ད། པུ་ལབ་ང་དགའ་བོ་ཡོད། ད་འདིར་དེ་ཛམ་བྷ་ལ་གེ་ཊི་དོ། འོ་འདི་ད་པ་རག་སླེབས་འགྲོ་འདུག་ཨ་ནི་འདི་འདྲ་འགྲོ་རེད། ད་ད་རེས་ཏིས་ཅིག་སྐྱིད་པོ་འགྲོ་བྱུང་སོང་ཡ། ཨ་ནི་བརྙན་ཐུང་བཟོས། ཨ་ནི་ད་ནང་བཞིན་ཇི་མི་ཆུ་རུ་དཀའ་ལས་རྒྱག་ར་སྙིང་རྗེ། ཇི་མི་ཆུ་རུ་དཀའ་ལས་རྒྱག་དགོས་དེ་ད་དཀའ་ལས་གོ་ཆོད་པ་འགྲོ་ཆ་སོང་ཡ་སྙིང་རྗེ། ངེད་ཀྱི་བརྙན་ཐུང་བཟོ་བ་དང་ཁ་ཐུག་གོ་ར། ད་ངེད་ལ་སོ་ཚོགས་ཞུགས་པ་དེ་ཚོ་རེད། ད་ང་ལ་སྙིང་རྗེ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡང་སྙིང་རྗེ་མུ་མཐུད་ནས་རྒྱབ་སྐྱོར་བྱེད་དེ་རེད་ཡ། ཧ་མ་གོ་མཁན་དེ་ཚོ་ཧ་མ་གོ་མཁན་དེ་ཚོ་ཧ་མ་གོ་བར་མ་རེད་སྙིང་རྗེ། རྐང་བཙུགས་ད་འདི་བྱུང་མ་རེད་ཡ། ང་ལ་རྒྱབ་སྐྱོར་བྱེད་མཁན་ག་འདྲ་ཡོད་ལབ་ན་ཡ་དངོས་གནས་ཁོ་ར། ཏུ་ཕན་ལས་ནས་ཡ་འགྱུར་གྱི་མེད་ལབ་མཁན་རེད་ཡ། འོ་དེ་དེ་པ་རའུ་ཌི་ཕི་ལིང་སི་སླེབས་ཡོད་ཅོ། ད་དེ་སུ་འདི་དཔེ་རྫིག་པོ་རེད་དེ། བ་ཕྱུགས་བ་ཕྱུགས་འདུག་ད། Wow, beautiful. ད་དེ་པར་ཀ་ལེས་དེ། སིག་ནེ་ཅར་པར་ཀ་ལེས། ནང་ལོགས་ཏེས་སྟོན་འོ་ད་རོ། སེ་མ་འགྲོ་ཏེས་སེ། ད་རེས་མི་ཏེས་ཡང་མང་དོག་འདུག་ད། མི་མང་པོ་སླེབས་ཤག་ད་རེས་མི་མང་པོ་འདུག་ར་ཇི་མི་ཇི་ར། མི་ཡོད་མང་པོ་སླེབས་ཤག་མི་མང་པོ་སླེབས་ཤག་དེ་ནས་ཡ་ད་ཨེག་སར་སའི་ཛི་ཟུ་མ་འགྲོ་ཏིས་སེ་མ་ར། ཨ་ནི་ད་ཆིབས་འགྲོ་དེ་ཚོ་ལས་ཤོག་འགྲོ་འགྲོ་འགྲོ། ནང་སང་ལས་ཨ་ད་ཅིག་མ་རང་སེ། ཡ་ད། ཨོ་དང་པོ་དེ་ཨེམ་ཊི་ལ་དེ་རྒྱ་སོ་ཁར་ས་ཐོག་ཤི་ཅུག་ཙ་ཐོག་འགྲོ་ཞུ་རྒྱ་སོ་ཐོག་རྒྱ་ཅི་དེ་ཤིང་ཨེ་འདྲ་ཅེས་དེ། དང་པོ་ཕྱི་ལོགས་དེ་བ་ལ་དེ་ངས་ཡོད་ན་ད་ཉག་ར་ད་དེ། ཐོག་གི་ཇི་བྱེད་དགོས་དེ་ཚང་མ་ཨ་ཀེ་སེ་ད། དང་པོ་ཐོག་ག་འདྲ་ཤ་ན་ཚོ་རྒྱ་སོ། རླུང་འཚུབ་རྒྱག་གི་ངས་བརྙན་ཐུང་བཞག་མ་ཤེས་ཟུར་ལ་ར་ཁྱོད་རང་ཚོ་སེ་དེ་ར། ཨ་མ་ཀེ་ད་དེ་ཇི་མི་ཇི་རེ་འདྲ་གི་ལའིཊ་ནིང་ཤིང་སྡོང་ལ་སི་ཊ་རའིཀ་བྱེད་དོ། ག་དུས་ཐོག་རྒྱག་ན་ར་འོ་འདི་གི་ཤིང་སྡོང་བ་དེ་ཡོད་མ་ལེགས་མི་འདུག་ཉི་མ་ང་ཚོ་སྒོར་གྱི་ངས་སྒོར་གྱི་ར་ཉོ་ཡིན་ད་ཁྱོད་རང་ཚོ་ཧ་གོ་མེད་ན་ར། དཔེ་རི་སི་ཀི་ཡོད་ད་ཆར་པ་སིབ་སིབ་འགྲོ་རྒྱག་ཐོག་འགྲོ་རྒྱག་བྱེད་དུས་ཡ། ག་དུས་ནས་ཤིང་སྡོང་བ་དེ་ཡོད་རེད་མ་རེད་ད། ད་དེ་ཤིང་སྡོང་ད་གབ་ཤ་བར་དཔེ་ཡོད་རེད། དེ་སུས་ད། ང་ཚོ་དེ་གི་ཕ་ནས་སླེབས་དུས་ཤིང་ཆེ་རེད་དྲན་མིག་ཡོད། འདི་གཅིག་པོ་ཚིག་མི་འདུག་ད། Oh my god. འདི་འདུག་འདི་གཅིག་པོ་ཚིག་མ་རེད་ད་འདི། འདི། Oh my god. འདི། འདི་ལ་རྒྱ་ཞིག་ཡོད་འདི། ལའིཊ་ནིང་འདི་འདི། ཐོག་རྒྱག་ར། འདི་འདི། འདི་ཟིག་ཡོད་གི་འདི། Oh my god. ས་ཆ་གཅིག་མ་རེད་ད་ས་ཆ་མང་པོ་ལ་བྱས་ཤིག་འདི་གཅིག་བྱས། འདི་གཅིག་བྱས་གཅིག་ཕ་ནས་འཇུ་བ་དང་སྒེར་འཇུ་བ་དང་ཡོད། ང་ཚོ་ཕ་འདི་གཅིག་ཡོད་རྡོག་རྡོག་ཅིག་ལ་ཤིང་སྡོང་ཅིག་ཡོད། འོ་འདི་ལ། ཡང་ཨེ་འདྲ་རེད་ཤག་ད་དང་པོ་ཡག་པོ་ཆ་ཞིག་ཡོད་དེ་ལ་སྙིང་རྗེ། མི་གི་སྲོག་འགྲོ་ད་དམིགས་བསལ་འགྲོ་ཡོད་མ་རེད། འགྲིག་གོ་རེད་ད། རླུང་བུ་དཔེ་རླུང་འཚུབ་དཔེ་ཞེ་ན་ཚོ་བྱས་ས་འོ་འདི་གི། དང་པོ་ཉིད་ཀྱི་ཀོན་ཊེན་འགྲོ་ཅིག་བཟོས་ཡིན་པ། ཡ་ད་དེ། ཨོ་ད་དེ་ཇི་མི་ཆུ་རེད་ད་ཁོ་རང་ཡིན་དེ། དེ་ཚེ་དེ་ཤ་བེད་མིན་ཊོན་ནི་ཤ་ཊལ་ཀོག་གིན་ཁ་རེ། ཁ་ནས་ཅིག་ལས་ཤ་ཊལ་ཀོག་ར། ཚིག་གཞན་པ་ཅིག་ཡོད་ང་དྲན་པ་ཅིག་ཤི་ད་ཁྱོད་ར་ཆེན་ན་སྐྱོད་དུ་ར་ཤེས་ཀྱི་ཡོད་ན། ཨ་ནི། མི་ཚེ་འདི་ཐུང་ཐུང་སྐྱིད་པོ་རེད་བསྡད་དགོས་རེད། སྡུག་པོ་འདི་མིས་བཏང་གི་རེད། ཨ་ནི་དེ་མིན་ཡོད། ཨ་ནི་གཅིག་ཟེར་དེ་རེད་དྲན་གྱི་ཡོད་ན་ར་ཡག་ཏོང་རྫུན་མ་འགྲོ་ཁྲ་ན། སོ་སོ་མི་ཚེ་འདི་སྐྱིད་པོ་ཡོད་མ་རེད་རོ། སོ་སོ་གང་ཡིན་པ་དེ་བསྡད་ཐུབ་ན་ཡག་ཤོས་རེད་དྲན་གྱི་འདུག་ཁྱོད་ར་ཡག་པོ་ཡོད་ནའི་འདྲ་སྡུག་པོ་ཡོད་ན་མི་གིས་ག་རེ་བསམ་ནའི་བསམ་ནའི་བསམ། ཡ། ཨེ་འགྲོ་ཅིག་གི་བསྡད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་དེ་མིན་ཡ་ཨ་ནི་ཕེག་ཡ། ཡུ་ཊུབ་ནང་ལ་ཡག་ཏོང་ཆེ། ཨ་ནི་རྒྱབ་ལ་ཡང་སྡུག་ཅག་ཡོད་བྱས་ན་ཡང་ཉི་མ་གཅིག་ཡང་ཨེགས་པོ་སི་བྱེད་ཀྱི་རེད་བ། ཨ་ནི་ཡང་ཨེགས་པོ་སི་བྱེད་དུས་ཡང་མི་དེ་ཚོ་ཧང་སང་ང་ཞིག་རེད་བ། འོ་དེ་གི་ཡག་པོ་བསྡད་དེ་ཡ། ཁ་ལོ་རེ་ཡག་པོ་ཡག་ཏོ་མེད་ནས་ཡག་པོ་བྱེད་རྫུན་མ། ཁ་ལོ་དྲང་པོ་མེད་ནས་ཡ་རྫུན་མ་བཤད་བྱེད་མཁན་འདུག་ཨ་ནི་འདི་བྱེད་དེ་ན་ནི་མི་ཚེ་སྐྱིད་པོ་ཡོང་ས་རེད། ཅག་སོ་ཡོད་མ་རེད། འོ་འདི་གི་ད། ད་ང་ཏིས་ཅིག་ཨེག་སར་སའི་ཛི་ཡང་རོ་ད་ང་ཏིས་ཅིག་ཇུས་རུ་གཏོང་དུ་ཡོད། ཨ་ནི་ཆེ་ལ་ཁར་ས་ཨེག་སར་སའི་ཛི་རྩེ། ཨ་ནི་ནང་འགྲོ་ཡ་རོ། གཉིད་དུ་སིག་ཟིག་བྱེད་དུ་རོ། ད་ཀོག་གི་དེ། ད་ཀོག་ད་གང་ཁར་སུ། ཅ་པ་ལ་ནུ་ཁར་དུ་ཅིག་ཏོ་སོ་ནམ། གང་མ་གང་མ། སོ་ནམ་བབ་ནི་ཤ་ན་ཅོ་ལ་བབ་རེ། ཅོ་ལ། ཨ་ཧ་ཨ་ཧ། ནའིས། Oh, nice. After 5,000 attempt, finally he got to, yeah. That's also, bro. ཁོ་རང་གི་འདི་ལ་ཟེར་ས་ས་ཆ་ཡང་སི་པོཊ་སོ་ར་ཤི། འདི་རྩེད་མོ་འདི་ཡང་འདི་ད་ལྟ་སྐྱིད་པོ་འདི་ད་ག་ཚོད་ལབ་ན་རླུང་པ་མི་འདུག་ཨ། ལ་ག་ཚོད་ཚོད་འདུག་རེད། ང་མེད་ན་འགྲིག་ཡ་ཅི་ག་ཅི་ཅི་ཅི། ད་ང་འདི་ཆུ་ཆ་སོ་གོང་ད་ཡོད། གོང་མ་ཚོམ་ར། འདི་འདི་འདི་བོལ་ཅིག་འདི་འདི་དང་ས་འདི་ནི་དང་ས་དང་ས་ཡ། ཡ། ཧོ་ཧོ་ཡེས། གསུམ། བཞི། ལྔ། དྲུག། གསུམ། གསུམ། བཞི། གཉིས། གཅིག་གཉིས། Fuck me, man. ཧ་ཀྱེ། ད་རྩེ་ར་ག་ཚོད་རྩེ། 10། 10་རྩེ་ར་ད་སྐྱིད་པོ་རེད་ད་དེ་ཞིག་ཡོད། འདི་ལས་ནི་གོ་ཆོད་ཞིག་ལས་ཆོག་དེ་མིན་ད་ནོ་མེན། ཨོ་སི་ཊ་རའིཀ་གཅིག་དེ་སྤྲད་ད་དེ་སོང་ད་དེ། ཨོ་ད་དེ་ང་ཚོ་དེ་པཱརཀ་ནས་ཚུར་སླེབས་རེད་ཏག་ཏག་རེད་དེ། བོ་ནི། བོ་ནི་ནག་ཀད། བོ་ནི་རྒྱས་རོ། ཨ་ནི། ཐུགས་རྗེ་གནང་ལེ། ད་ངའི་རོགས་པ་རེད་རོ། ངའི་ཅིག་བརྩེ་བའི་གྲོགས་པོ་གི་ཨ་མ་ལགས་དང་ཨ་ཅག་ལགས་ཀྱིས་ཉོས་སོང་རོ། ཨ་ནི་དང་པོ་དེ་མཆོད་བཤམས་ལ་རོ། ཨ་ནི་བོ་ནི་དང་པོ་དེ་མཆོད་བཤམས་ལ་ད་ཤ་མེད་ཅིག་རོ། ཨ་ནི་རེད་ད་དངོས་གནས་ད་ཉོ་གི་ཡིན་ལབ་མཁན་སྙིང་རྗེ་ཨ་ཅག་རང་རེད་ད་སུའི་ཙི་ལན་ནས་རོ། ཨ་ནི་ད་ལྟ་ངའི་རོགས་པ་གི་ཨ་མ་ལགས་ཡོད་ར། ངའི་རོགས་པ་ལ་འདི་རོགས་པ་ཐག་པོ་མ་རེད་ད་བེད་དུ་སྙིང་ནས་བརྩེ་བའི་རོགས་པ་འདྲ་རོ། ད་ཞེ་པོ་ཅིག་བརྙན་ཐུང་ལ་ལབ་དགོས་ཡ་ཡོད་མ་རེད་མ་རེད། ཨ་ནི་ཡ། ཉོས་སོང་པིས་གསུམ་འགྲོ་སོང་རོ། ད་པིས་ད་མང་པོ་ཅིག་ད་ཕར་ལ་ད་ལྟ་སུའི་ཙི་ལན་ལ་འགྲོ་དགོས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་རོ། རྒྱབ་སྐྱོར་བྱས་པ་དེ་ཐུགས་རྗེ་གནང་། ཨ་ནི་ཁྱེད་ཚོ་འདྲ་ཕྱིར་ཡང་སེམས་མང་པོ་ཡོད་མང་པོ་བཟོས་ཀྱི་སེམས་ཤུགས་སླེབས་འདུག་ར། ཡོད་མང་པོ་བཟོས་ཀྱི་སེམས་ཤུགས་སླེབས་འདུག་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡོད་དངོས་གནས་ཁོ་ར། ཨ་ནི་ཚང་མ་ལ་ད་གཙོ་བོ་དེ་love you, keep supporting, man, keep supporting. ཨ་ནི་དཀའ་ལས་རྒྱག་གི་འདི་སླེབས་འདུག་ག་ལེ་རེད། འདི་སླེབས་འདུག་ལ་སེམས་ཤུགས་འདི་སླེབས་འདུག་ཡ། ཡ་ཨ་ནི། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་ལ་སྣང་བ་མ་འགྲོ་འདྲ་བྱས་ན་དགོངས་དག་ད་ཁ་ཆུར་མ་རེད། ད་གལ་སྲིད་ཡ་སྣང་བ་མ་འགྲོ་ན་ད་བྱེད་མི་འདུག་ད་ག་ལ་བར་ད་དགོངས་དག་ལ་ཡ་མ་ཞུ་ར། ཨ་ནི་སྡུག་ཅག་སྡུག་ཅག་ལ་དེ་ན་དངོས་གནས་བར་སུ་ཅག་ཨེ་ནར་ཇི་ཝེསི་ར། ཚང་མ་ཁྱོད་ཚོ་ངའི་ལས་ཡུལ་དང་བརྙན་ཐུང་ལ་ནམ་རྒྱུན་ཚང་མ་བྱེད་འདུག་གུར་ད། རྟག་པར་སློང་བསྡད་ནས་མ་བསྡད་ཡ། ཡུ་ཊུབ་པར་གཅིག་པུ་མ་རེད་ད། ཡུ་ཊུབ་པར་མེད་མཁན་དེ་ཚོ་སློང་བསྡད་ཡོད་འདུག་ག་ཞེས་མང་ང་ཞིག་ཡོད་ཡ། དྲང་པོ་ཞུ་ཡ། སློང་ནས་བསྡད་ཀྱི་གཅིག་ཡོད། ངའི་ལས་ཡུལ་དང་བི་ཛི་ནེ་སི་གསར་པ་གསར་པ་འགྲོ་སྒོ་ཅིག་ཕྱེ་ན་ཡོད། ང་རང་ཤོག་ངེད་ཀྱི་པྲོ་མོ་ཤན་སྤྲད། ཁྱོད་རང་ཚོ་བརྒྱུད་ནས་ཡོད། ངས་ཁྱོད་རང་ཚོའི་ཆེད་དུ་ངས་པྲོ་མོ་ཤན་བྱེད་དགོས་ལས་ཡུལ་དང་ད་ག་རང་ཡིན་རོ། ཡང་ཨ་ནི་བརྙན་ཐུང་ད་ག་ཙམ་ཡིན་བསམ་བློ་ག་དེ་སེམས་པ་ཡག་པོ་བྱོས། བོད་ཇོ་ལོ། I'm so happy, man.